བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཟུར་པ་བདེ་སྐྱིད་ཆོས་དབྱངས་ལགས་ཀྱིས་ཨ་ནི་བཀའ་བློན་ནས་དགོངས་ཞུ་གནང་དགོས་པའི་གསལ་བཤད་ཀྱི་བསྒྲགས་གཏམ་ཞིག་སྤེལ་ཡོད་པ་དང་། དེ་རིང་ཀུན་གླེང་ལས་རིམ་གྱི་ཨ་ནི་ལེ་ཚན་གཉིས་པ་དེའི་ནང་ལ་ཡང་བཀའ་ཟུར་བདེ་སྐྱིད་ཆོས་དབྱངས་ལགས་ལ་ཡང་གནད་དོན་དེའི་སྐོར་དང་འབྲེལ་བའི་སྐོར་ལ་བཅར་འདྲི་ཁག་ཅིག་ཞུ་གི་ཡིན། བཀའ་ཟུར་བདེ་སྐྱིད་ཆོས་དབྱངས་ལགས་དེ་རིང་ང་ཚོའི་ལས་རིམ་ཕེབས་པ་ལ་ཡང་དགའ་བསུ་ཞུ་བ་དང་ཆབས་ཅིག་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་རྣམ་རྒྱལ་ལགས། བཀའ་ཟུར་བདེ་སྐྱིད་ཆོས་དབྱངས་ལགས། ད་ཅིག་འདས་པའི་གཟའ་འཁོར་ཕལ་ཆེར་ད་ཅིག་ད་ཉི་མ་བཅུ་གྲངས་ཅིག་ནང་ལ་ཡ་ཅིག་བཀའ་ཟུར་བདེ་སྐྱིད་ཆོས་དབྱངས་ལགས་ཀྱིས་དང་པོ་དེ་ལ་ཡ་ཅིག་ག་ཟེར་དགོས་རེད། རྡ་རམ་ས་ལ་ལ་ཡ་ཅིག་བཀའ་བློན་གྱི་ལས་ཁུངས་ནས་དགོངས་ཞུ་གནང་བའི་གསལ་བསྒྲགས་ཅིག་གནང་ནས་ད་གནས་ཚུལ་ཆེན་པོ་ཅིག་བྱུང་ཡོད་རེད། འདིའི་རྗེས་ལ་ཡ་ད་ཉེ་ཆར་ཡང་ཅིག་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་ཅིག་བཅར་འདྲི་གནང་བ་དེ་འདྲ་ཅིག་ནང་ལ་ཡ་ཚེས་20ཉིན་མོ་དེ་ལ་ཡ་ཅིག་ད་སྲིད་སྐྱོང་འོས་བསྡུ་ཉིན་མོ་ལ་ཡ་ཚོགས་གཙོ་སྤེན་པ་ཚེ་རིང་ལགས་ལ་ཡ་འོས་ཤོག་འཕེན་གནང་གི་ཡིན་ཞེས་ནས་གསུངས་པའི་ཐག་གཅོད་ཅིག་གི་གནས་ཚུལ་ཅིག་འདུག་སེ་མར་གསུངས་པ་ཅིག་བྱས། གང་ལྟར་གནས་ཚུལ་ཆེན་པོ་གཉིས་འདུག་བྱུང་བསྡད་ཤག་བྱས་ཙང་དང་པོ་དེ་ལ་ཡ་དེ་འདྲའི་གི་ད་ཅིག་ཐག་གཅོད་ཆེན་པོ་ཅིག་གནང་དགོས་ཡས་དེ་ཅིག་བཀའ་ཟུར་བདེ་སྐྱིད་ཆོས་དབྱངས་ལགས་ཀྱིས་རྒྱུ་མཚན་གཙོ་བོ་ག་རེ་ལ་གཟིགས་ནས་ཐག་གཅོད་ཆེན་པོ་གནང་ཡོད་པ་ཡིན་ན། ངའི་ཐག་གཅོད་ཡ་དེ་རྣམ་རྒྱལ་ལགས། ད་ང་རང་དགོངས་པ་ཞུས་པའི་ཉིན་མོ་གསར་འགོད་གསལ་བསྒྲགས་ཞུས་པའི་ཉིན་མོ་དེ་ལ་ཞུས་པ་ནང་བཞིན་རེད། ད་ང་རང་སྤྱི་པའི་གི་ཐོག་ནས་བསམ་བློ་རྒྱ་ཆེན་པོ་ཕུགས་རིང་པོ་ཅིག་བསམ་བློ་བཏང་ནས་ཐག་ཆོད་པ་ཅིག་ཡིན། ད་གནས་ཚུལ་དེ་བྱུང་སྟངས་དེ་འོས་བསྡུའི་བརྒྱུད་རིམ་འགོ་བཙུགས་པའི་སྐབས་ལ་ང་རང་ཅིག་སྲིད་སྐྱོང་འོས་མི་བཞེངས་མཁན་གྱི་གཏམ་བཤད་ཁ་ཤས་ཅིག་ཉན། ད་ག་ནང་བཞིན་སྤྱི་ཚོགས་ནང་ནས་བགྲོ་གླེང་དང་འབྲེལ་བའི་གི་བརྗོད་གཞི་ག་རེ་ཐོག་ནས་དོ་སྣང་གནང་གི་ཡོད་མེད་འདི་ཚོ་ཚང་མ་ཅིག་དོ་སྣང་བྱེད་དུས་ང་རང་སེམས་འཚབ་ཅིག་བྱུང་སོང་། སེམས་འཚབ་ཅིག་ག་རེ་བྱུང་སོང་ཟེར་ན། སྲིད་སྐྱོང་འོས་མི་བཞེངས་པའི་གི་ནང་ནས་གཏམ་བཤད་ཁ་ཤས་ནང་ནས་དངོས་ཡོད་གནས་ཚུལ་ལ་མ་མཐུན་པ་དེ་འདྲའི་གནས་ཚུལ་དེ་འདྲ་འདུག་འདི་གཅིག་བྱས། ཨ་ནི་ད་ག་ནང་བཞིན་མང་ཚོགས་ངོས་ནས་ཅིག་ཐུགས་སྣང་གནང་ཡག་གི་བརྗོད་གཞི་གནས་ཚུལ་ཆེ་ས་ཐོག་ནས་ཞེ་དྲག་མ་གནང་བ་བྱས་ནས་ཆུང་ས་ཐོག་ནས་མང་པོ་ཅིག་མགོ་འཁོར་གྱི་ཡོད་ཙང་ད་ང་རང་འདི་ཐོག་ནས་སེམས་འཚབ་ཅིག་བྱུང་། སེམས་འཚབ་ཅིག་བྱུང་ནས་ད་ག་རེ་བྱེད་དགོས་ན་བསམ་ནས་ང་རང་བསམ་བློ་ཡག་པོ་ཅིག་བཏང་པ་ཡིན། ག་རེ་རེད་ཟེར་ན་ད་ང་རང་བཀའ་བློན་གྱི་མིང་ཅིག་འཁྱེར་ནས་ལོ་ལྔ་དེ་ཚང་ཚང་བར་དུ་ཟླ་བ་4མ་གཏོགས་ལྷག་ཡོད་མ་རེད། ད་བསམ་བློ་ཅིག་བཏང་ནས་ང་རང་ལོ་4དང་ཕྱེད་ཀ་སྔོན་ནས་སོ་སོ་སྒེར་གྱི་གནས་ཚུལ་མང་པོ་ཅིག་བློས་བཏང་ནས་ལྷག་བསམ་རྣམ་དག་སྤྱི་པའི་ལ་ཞབས་ཕྱི་ཞུ་དགོས་བསམ་ནས་ཀུན་སློང་དེ་འདྲས་ཅིག་འཁྱེར་ནས་ཕར་རྡ་རམ་ས་ལ་ལ་ཕྱིན་པ་རེད། ཨ་ནི་ལོ་4དང་ཕྱེད་ཀ་ལྷག་བསམ་རྣམ་དག་ནས་དཀའ་ལས་ཅིག་བརྒྱབ་པ་རེད། ད་མཐའ་མ་ལོ་5དེ་ཚང་འགྲོ་ཡོད་དུས་འོས་བསྡུ་གི་དུས་ཚོད་གནད་འགག་འདི་འདྲས་ཅིག་ལ་སོ་སོ་ལོ་4དང་ཕྱེད་ཀ་རིང་ལ་གནས་ཚུལ་མང་པོ་ཅིག་མཐོང་པ་དང་གོ་བ་ཅིག་ཧ་གོ་བའི་ཐོག་ནས་དེ་འདྲས་གནས་ཚུལ་དངོས་ཡོད་གནས་ཚུལ་ལ་མ་མཐུན་པ་དེ་འདྲས་གནས་ཚུལ་ཁ་ཤས་ཅིག་ཡོད་དུས་ད་ག་རེ་བྱེད་དགོས་ན་བསམ་བྱུང་། ད་སོ་སོ་བོད་པ་ཅིག་ཡིན་པ་བྱས་ནས་འགན་ཅིག་ཡོད་རེད་བསམ་བྱུང་། ད་འགན་འདི་འཁྱེར་བའི་ཐོག་ནས་ད་ང་རང་ལོ་4དང་ཕྱེད་ཀ་ཞབས་ཕྱི་ཞུས་ནས་ད་མཇུག་སྡོམ་གནད་འགག་ཅིག་ལ་འདི་འདྲས་ཅིག་ཧ་གོ་གི་གོ་གི་ཁ་ཁ་བསྡད་ན་ཏག་ཏག་བསྡད་ཀྱི་མི་འདུག་བསམ་ནས་ད་ང་རང་འདུག་སེ་ཐག་ཆོད་པ་ཡིན། སོ་སོ་སྒེར་གྱི་འདི་གནས་སྟངས་འདི་བློས་བཏང་ནས་ད་དགོངས་པ་ཞུས། ཨ་ནི་དགོངས་པ་ཞུས་ནས་ད་སོ་སོ་སྒེར་གྱི་ངོས་ནས་བསམ་ཚུལ་ག་རེ་ཡོད་ན་ད་བཤད་ཡག་གི་རང་དབང་ཡོད་རེད། བཀའ་བློན་ཅིག་ལས་གནས་ཐོག་ནས་འདི་འདྲས་ཞུས་བདེ་བོ་ཡོད་མ་རེད། ཞུས་ན་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་ཡོད། དེ་འདྲས་ང་དགོངས་པ་ཞུ་ཡ་ཐག་ཆོད་པ་རེད། ད་ད་ལྟ་མི་མང་པོ་ཅིག་གིས་ང་རང་ཅིག་བློ་ཕམ་བྱེད་ཡ་དེ་ལོ་5མ་ཚང་བའི་བློ་ཕམ་བྱེད་ཡ་གི་འདི་གི་རྒྱབ་ལྗོངས་གནས་ཚུལ་འདི་རེད་ཞུ་ཡ་ཡིན་ལགས། ལགས་སེ། ད་ལྟ་ཅིག་བཀའ་ཟུར་བདེ་སྐྱིད་ཆོས་དབྱངས་ལགས་གོང་དུ་གསུང་ཡའི་ནང་ལ་ཡ་ཅིག་སྲིད་སྐྱོང་འོས་མི་ཚོས་བགྲོ་གླེང་བྱས་པའི་སྐབས་ད་ག་གཏམ་བཤད་གནང་བའི་སྐབས་ལ་ཡ་ཨ་ནི་དངོས་ཡོད་གནས་ཚུལ་དང་མ་མཐུན་པའི་གི་གཏམ་བཤད་དེ་འདྲ་གནང་གི་འདུག་དེ་འདྲའི་གི་རྒྱུ་མཚན་ཐོག་ནས་ཕྲན་བུ་ད་ཅིག་ད་རེས་དགོངས་པ་ཞུ་བའི་རྐྱེན་ཅིག་དེ་འདྲའི་ཅིག་ད་ལྟ་གོང་དུ་གསུངས་སོང་བ་བྱས་ཙང་འདི་དཔེར་ན་དངོས་ཡོད་གནས་ཚུལ་མ་མཐུན་པའི་གི་གཏམ་བཤད་དེ་ག་རེ་ག་རེ་ཅིག་ངོས་འཛིན་གནང་གི་ཡོད་པ་ཡིན་ན། ད་འདི་རྣམ་པ་ཚོ་མང་ཚོགས་ངོས་ནས་ཞིབ་འཇུག་གནང་ཡ་རེད། ང་རང་གསར་འགོད་གསལ་བསྒྲགས་ནང་ནས་དོན་ཚན་དགུ་འདི་ཐོན་ཡོད། འདི་རྣམ་པ་ཚོ་ཡག་པོ་ཅིག་གཟིགས་ན་སྤྱི་ཚོགས་ནང་ནས་གླེང་སློང་མང་པོ་ཅིག་རང་དང་ཡོང་དང་ཡོང་བཞིན་པ་རེད། ང་རང་འདིའི་ཐོག་ནས་ཞིབ་ཚགས་པོ་ཞུ་འདོད་མེད། ཡིན་ན་ང་རང་ངོས་ནས་ད་ད་རིང་གཙོ་བོ་ཅིག་དགོངས་པ་ཞུས་ནས་སྤྱི་ཚོགས་ཐོག་ནས་བརྡ་ཅིག་བཏང་ཡ་ཡིན། ད་ང་རང་རེ་བ་ལ་ད་ད་ལྟ་ཁ་སང་ཉི་མ་ཁ་ཤས་ཅིག་སྔོན་ནས་གསལ་བསྒྲགས་སྤེལ་བ་སྐབས་ལ་ད་སྲིད་སྐྱོང་ཟེར་ཡ་དེ་ཆ་རྐྱེན་དགུ་དེ་ཚང་དགོས་ཀྱི་རེད་ཟེར་ནས་ད་ང་རང་རེ་བ་ལ་ད་རིང་ད་མི་མང་ཅིག་རང་བཞིན་གྱི་དོ་སྣང་ཤུགས་ཆེན་པོ་ཅིག་ཡོད་དུས་ང་ཚོ་སྤྱི་ཚོགས་ནང་ནས་གོ་རྟོགས་སད་ཡ་ཅིག་ལ་དམིགས་ཡུལ་ཅིག་ཟིན་གྱི་ཡོད། ད་སྤྱི་ཟླ་3པ་གི་ཏ་རིག་20འོས་འཕེན་ཚར་ནས་གྲུབ་འབྲས་ག་འདྲས་ཅིག་ཐོན་མ་ཐོན་ཧ་གོ་ཡ་ཡོད་མ་རེད། ཡིན་ན་ངའི་རེ་བ་ལ་ད་ད་རིང་གོ་སྐབས་འདི་ཟིན་ནས་སྤྱི་ཚོགས་ནང་ནས་གོ་རྟོགས་སད་ཡ་ཅིག་ གོ་རྟོགས་སད་ཡ་ག་རེའི་ཐོག་ནས་གོ་རྟོགས་སད་དགོས་ཀྱི་རེད་ཟེར་ན། གཅིག་ནས་ང་ཚོ་ད་ལྟ་བོད་ཀྱི་ང་ཚོ་གནས་སྟངས་འདི་དཔེ་ཛ་དྲག་ཅིག་ལ་སླེབས་བསྡད་ཡོད་རེད། གོང་ས་མཆོག་དགུང་ལོ་ཡར་ཕེབས་བསྡད་ཡོད་རེད། བོད་ནང་ནས་རང་ལུས་མེར་སྲེག་གནས་ཚུལ་དེ་འདྲའི་མང་པོ་ཅིག་བྱུང་བསྡད་ཡོད་རེད། ད་ང་ཚོ་མ་འོངས་པ་ལོ་ལྔ་འདི་དཔེ་ཛ་དྲག་གི་གནས་སྟངས་ཅིག་འོག་ལ་ང་ཚོ་གི་ཤུགས་རྒྱབ་ས་ཁ་ཕྱོགས་ད་འདི་ཁྱོན་ནས་འཁྲུག་ཉན་གི་མ་རེད། འདི་མ་འཁྲུག་ཡ་ལ་ང་ཚོ་འགོ་ཁྲིད་མཁན་འདི་མི་ནོར་ཉན་གི་མ་རེད་ཞུ་ཡ་ཡིན། ད་ག་ནང་བཞིན་ང་ཚོ་མང་ཚོགས་ནང་ནས་སྲིད་སྐྱོང་ཟེར་ཡ་འདི་འོས་འདེམས་པ་སྐབས་ལ་ཆ་རྐྱེན་ག་འདྲས་ཅིག་ཚང་དགོས་ཡོད་མེད། ད་ད་ལྟ་སྤྱི་ཚོགས་ནང་ནས་ད་སྲིད་སྐྱོང་ཅིག་ཨོ་ད་ཅིག་འདྲ་ཆགས་པོ་འདུག་ཟེར་ཡ་ད་གཟི་བརྗིད་ཚ་བོ་འདུག་ཟེར་ད་གཞི་ལ་དེ་འདྲས་ཅིག་བཞག་པ་ཡིན་ན་དཔེ་ཐབས་སྐྱོ་བོ་རེད། དེ་ཡིན་དུས་ད་ང་རང་ངོས་ནས་ཉམས་མྱོང་གི་ཐོག་ནས་དོན་ཚན་དགུ་དེ་ཡིག་ཐོག་ལ་བཀོད་ནས་ཅིག་ཐུགས་ཕན་གསོས་པ་གི་རེ་བ་ཅིག་ཞུ་གི་ཡོད། ཨ་ནི་མཐའ་མ་དེ་ད་ང་ཚོ་བགྲོ་གླེང་དེ་འདྲས་འགྲོ་བའི་སྐབས་ལ་ད་ལྟ་ཡིན་ན་རེད། ལོ་ལྔ་ནང་ཡིན་ན་མ་འོངས་པ་ཡིན་ན་ང་ཚོ་བགྲོ་གླེང་གི་བརྗོད་གཞི་དེ་ཡིན་གཅིག་མིན་གཅིག་བོད་ནང་གི་བོད་མི་ཚོ་ལ་འབྲེལ་བ་ཡོད་པ་དང་ང་ཚོ་འཐབ་རྩོད་འདི་ཚགས་ཚུད་པོ་ཅིག་ཡོང་ཡ་ལ་འདི་ལ་འབྲེལ་བ་ཤུགས་ཆེ་ཙམ་ཅིག་དགོངས་པ་བཞེས་དགོས་རེད་བསམ་གྱི་ཡོད། དེ་ནས་བཀའ་ཟུར་བདེ་སྐྱིད་ཆོས་ལགས་དཔེར་ན་བཀའ་ཟུར་བདེ་སྐྱིད་ཆོས་ལགས་ཀྱིས་ད་ཚེས་20་ཉིན་མོ་དེ་ལ་ཡ་སྲིད་སྐྱོང་གི་འོས་ཤོག་དེ་ད་ལྟའི་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལ་འོས་ཤོག་བླུགས་གནང་གི་ཡིན་གསུངས་ཤག་ཨ་ནི་ཁྱེད་རང་གིས་ད་ལྟ་གོང་མཚུངས་ནས་བྱས་ནས་སྲིད་སྐྱོང་འོས་མི་དེ་ལ་ཡ་ད་ཚང་དགོས་པའི་གི་ཆ་རྐྱེན་དོན་ཚན་དགུ་ཅིག་འདུག་ཅེས་བསྒྲགས་གནང་ཡོད་རེད། ཆ་རྐྱེན་དོན་ཚན་དགུ་དེ་དཔེར་ན་ད་ད་ལྟ་བར་དུ་ཁྱེད་རང་དཔེར་ན་ཅིག་སྲིད་སྐྱོང་ལས་ཐོག་པ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཅིག་བཀའ་ཤག་འོག་ལ་ཕྱག་ལས་གནང་དུས་ཙང་ནས། ད་ལྟའི་དཔེར་ན་ད་ཁྱེད་རང་གིས་དཔེར་ན་སྤེན་པ་ཚེ་རིང་ལ་འོས་ཤོག་བླུགས་གནང་ཡིན་ན། ད་ལྟའི་སྲིད་སྐྱོང་ལ་ཡ་ཁྱེད་རང་གིས་བཏོན་གནང་བའི་ཆ་རྐྱེན་དེ་གས་དེ་མ་ལྡན་པ་ཅིག་ལ་ངོས་འཛིན་གནང་གི་ཡོད་ནས་གནང་ནས་ད་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་གནང་ཡ་ཐག་གཅོད་གནང་བ་ཡིན་ན་ག་རེ་ན། ད་ང་རང་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟ་དོན་ཚན་དགུ་འདི་ཚང་གི་འདུག་ཟེར་ནས་ང་རང་རྒྱབ་སྐྱོར་ཞུ་ཐུབ་ས་མ་རེད་ཞུ་ཡ་ཡིན། ད་ག་རེ་ཐོག་ནས་དོན་ཚན་ག་འདྲ་ཡིན་མིན་ཐོག་ནས་ད་དེ་རྣམ་པ་ཚོ་གཟིགས་ཡ་རེད། ཡིན་ན་ང་རང་ངོས་ནས་རྒྱབ་སྐྱོར་ཞུ་ས་འགྲོ་གི་མི་འདུག་ནས་ཁོང་དངོས་ཡོད་གནས་ཚུལ་གི་འདི་ལ་བབས་པས། དེ་ཡིན་དུས་ད་ང་རང་ད་རེས་ཕྱི་གསལ་ནང་གསལ་དེ་འདྲས་ཞུ་ཡ་ཡིན་ཞུ་ཡ་ཡིན་ལོ། དེ་ནས་ཅིག་དཔེར་ན་ཁྱེད་རང་གིས་ད་ལྟ་འདི་ག་རེ་ཟེར་དགོས་རེད། དོན་ཚན་དགུ་བཏོན་པ་འདི་ནང་ལ་ཡ་གཅིག་འདི་གནད་འགག་གཅིག་འདི་འདི་ནང་ལ་འདི་ཅིག་གསུངས་ཡོང་གི་འདུག་བ་ལ། ཅིག་ཆོལ་ཁའི་ཕྱོགས་ཞེན་དང་འགལ་བ། དཔེར་ན་ཅིག་སྲོལ་རྒྱུན་གྱི་ལུང་ཚན་གྱི་འཐེན་འཁྱེར་ལྟ་བུ་ལས་བརྒལ་ནས་གང་ལྟར་ད་རེས་འོས་ཤོག་འདི་དེ་འདྲས་ལ་ཡ་ད་གང་ལྟར་སོ་སོ་འོས་ཤོག་ཐོབ་པའི་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ལུང་ཚན་བེད་སྤྱོད་བཏང་ཡ་འདི་བྱས་ན་འགྲིག་གི་མི་འདུག་ཅེས་གསུངས་ཤག་ད་ཡིན་ནའི་མི་མང་པོ་ཅིག་གིས་དཔེར་ན་ཁ་སང་ཁྱེད་རང་གསལ་བསྒྲགས་གནང་ཚར་བའི་རྗེས་ལ་ཡ་ཅིག་འདུག་ཅེས་དཔེར་ན་ཅིག་སྲིད་སྐྱོང་འོས་མི་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་མདོ་སྨད་ཀྱི་རེད། ཨ་ནི་ཁྱེད་རང་ཡང་མདོ་སྨད་མི་ཁོངས་རེད། དེ་འདྲ་ཡིན་ཙང་ཆོལ་ཁའི་གི་ཅིག་བྱས་ན་དེ་འདྲའི་གི་ཐོག་ནས་རེད་ཅེས་བཤད་བསྡད་ཀྱི་འདུག་གནས་ཚུལ་འདི་གཉིས་གཉིས་རྒྱབ་འགལ་མི་འགྲོ་ཡ་ལ་ཁྱེད་རང་གིས་གསལ་བཤད་ཅིག་ག་རེ་གནང་ཡོད་ན། ད་མི་ང་ལ་རྒྱུས་ཡོད་མཁན་སུ་ཡིན་ན་ང་རང་སྔོན་མ་ནས་སྤྱི་པའི་ཐོག་ནས་ལས་ཀ་ག་རེ་བྱེད་ན་ང་རང་ལུང་ཚན་གྱི་ཞེན་ཁོག་འདི་མེད་པ་འདི་ང་རང་དཔེ་སོ་སོ་དཔེ་ད་ཀུན་སློང་གཙང་མ་ཡིན། དེ་ཡིན་དུས་ད་ང་རང་དེ་འདྲ་བཤད་པ་ལ་ད་ང་རང་ཆ་ལ་ལས་ཀ་ད་ང་རང་ནམ་རྒྱུན་སྔོན་མ་ཆུང་ཆུང་ཡིན་ནས་རྒྱུས་ཡོད་མཁན་མོན་ཊི་རི་ཡལ་གྱི་བོད་མི་ཚོ་ཡིན་ན་ཁོ་ནེ་ཊི་ཀཊ་བསྡད་མཁན་བོད་མི་ཚོ་ཡིན་ན་ཁོང་རྣམ་པ་ཚོ་ཚང་མ་ངའི་གནས་ཚུལ་གསལ་པོ་མཁྱེན་གྱི་རེད། ད་ང་ཚོ་བོད་པ་སྤྱི་ཚོགས་ཆུང་ཆུང་ཡིན་དུས་འདི་རིམ་པ་བྱས་ནས་ར་འཕྲོད་ཀྱི་རེད་བསམ་གྱི་འདུག་ད་ང་རང་ངོས་ནས་ཡིན་ན་ད་སྤྱི་པའི་དོན་དག་ལ་མི་འོས་པ་སུ་ཡིན་ན་ང་མི་འདི་རང་ལ་ལུང་ཚན་ག་བ་ནས་ཡོང་གི་ཡོད་མེད་རྒྱབ་སྐྱོར་ཞུ་ཡ་ཡིན་ཞུ་ཡ་ཡིན་ལོ། དེ་ནས་ཅིག་བཀའ་ཟུར་བདེ་སྐྱིད་ཆོས་ལགས་ཀྱིས་བསྒྲགས་གཏམ་དེའི་ནང་ལ་ཡ་ད་ད་རེས་ཀྱི་འོས་བསྡུ་བརྒྱུད་རིམ་འདིའི་གི་གནས་སྟངས་ལ་ཕར་ཐུགས་ཞིབ་གནང་དུས་ཙང་ནས་ཅིག་བཙན་བྱོལ་བོད་མིའི་མང་གཙོའི་གི་གནས་སྟངས་དེ་ཡ་ཡར་རྒྱས་འགྲོ་བའི་ཚབ་ལ་མར་ཐུར་དུ་ཟགས་ནས་འགྲོ་ཡའི་གི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་ད་རེས་ད་དཔེར་ན་འོས་བསྡུའི་ཆ་ཤས་འོས་བསྡུའི་བརྒྱུད་རིམ་ནང་ཆ་ཤས་བཞེས་གནང་ཡས་ཀྱི་དགོངས་པ་བྱུང་ཅེས་གསུངས་ཤག་ཁྱེད་རང་གིས་ད་ལྟ་བཙན་བྱོལ་བོད་མིའི་མང་གཙོའི་བརྒྱུད་རིམ་འདི་ཐུར་དུ་མར་ཟག་གི་འདུག་ཟེར་ཡས་ཀྱི་ཅིག་གནས་ཚུལ་འདྲ་པོ་དཔེ་མཚོན་འདྲ་པོ་གཉིས་གསུམ་ཅིག་དྲངས་པ་ཡིན་ན་གནས་སྟངས་ག་རེ་ག་རེ་ལ་ཡ་ངོས་འཛིན་གནང་ནས་མར་ཐུར་དུ་ཟག་པ་ཅིག་གསུང་གི་ཡོད་པ་ཡིན་ན། ང་ཚོ་ད་ལྟ་མང་གཙོ་གི་བརྒྱུད་རིམ་ཐོག་ནས་ང་ཚོ་སྤྱིར་བཏང་བོད་མི་རིགས་ཟེར་དེ་ང་ཚོ་གྱོང་པོ་རེད། ང་ཚོ་དུས་ཚོད་ཐུང་ཐུང་ཅིག་ཐོག་ནས་མང་གཙོ་གི་ལམ་ལུགས་ད་ལྟ་བར་དུ་ཚད་དེ་འདྲ་ཅིག་ལ་འགྲོ་བ་དེ་ཧ་ཅང་དངོས་གནས་ཡག་པོ་རེད་བསམ་གྱི་ཡོད། དེ་ཡིན་དུས་ད་ང་ཚོ་མུ་མཐུད་ནས་དོ་སྣང་བྱེད་དགོས་ཀྱི་ཡོད་རེད། ད་ད་ལྟ་སྔོན་མ་ལ་མ་འདྲ་བ་ག་རེ་ཡོད་རེད་ཟེར་ན་ཆབ་སྲིད་ཀྱི་སྐུ་དབང་ཆ་ཚང་ཅིག་བོད་མི་མང་ཚོ་འོས་འདེམས་པ་དབུ་ཁྲིད་ཚོ་ལ་གནང་བསྡད་ཡོད་དུས་ང་ཚོ་སྔོན་མ་ལ་ལྷག་ག་ལས་འགན་ཅིག་ཡོད་རེད། ད་ད་ལྟ་ཡག་ག་ཅིག་ད་ང་ཚོ་སྤྱི་འཐུས་ཀྱི་འོས་འདེམས་ཡིན་ན་སྲིད་སྐྱོང་གི་འོས་འདེམས་ཡིན་ན་གཞོན་སྐྱེས་ཚོ་ནང་ནས་ཐུགས་སྣང་གནང་མཁན་དང་སྤྱི་ཚོགས་ཐོག་ནས་ཐུགས་སྣང་གནང་མཁན་མང་རུ་ཞེ་དྲག་ཕྱིན་འདུག་ད་གོམ་པ་གཉིས་པ་དེ་ག་རེ་རེད་ཟེར་ན། བགྲོ་གླེང་ལངས་པ་སྐབས་ལ་བགྲོ་གླེང་ག་རེ་ཐོག་ནས་ལངས་དགོས་ཡོད་མེད་དེ་ཡག་པོ་ཅིག་གཟབ་གཟབ་བྱེད་དགོས་ཡ་ཅིག་རེད། ད་ག་ནང་བཞིན་སྲིད་སྐྱོང་ཡིན་ན་སྤྱི་འཐུས་རྣམ་པ་ཚོ་ཡིན་ན་ཆ་རྐྱེན་ག་འདྲས་ཅིག་ཚང་དགོས་ཡོད་མེད་ ད་ག་རང་འདི་ལ་ཐུགས་སྣང་གནང་དགོས་ཀྱི་རེད་བསམ་གྱི་ཡོད། ད་སྤྱིར་བཏང་ང་ཚོ་བོད་པ་སྤྱི་ཚོགས་ཆུང་ཆུང་ཡིན་ཙང་མི་གི་རྒྱབ་ལྗོངས་ད་འདི་ཕྱི་རྒྱལ་གྱི་སྤྱི་ཚོགས་ནང་བཞིན་མིན་པ་ཅིག་རྩད་གཅོད་བཏང་བདེ་པོ་ཡོད་རེད་བསམ་གྱི་ཡོད་ལགས། ལགས་སོ། དེ་ནས་བཀའ་ཟུར་བདེ་སྐྱིད་ཆོས་དབྱངས་ལགས། ཁྱེད་རང་གི་གསལ་བསྒྲགས་དེའི་ནང་ལ་ཡ་དེ་འདྲས་ཅིག་གསུངས་ཤག་ངས་འདི་མ་གཅིག་ཆ་ཚང་ཞིག་ཀློག་ནས་ཨ་ནི་བཀའ་འདྲི་ཞུ་གི་ཡིན། ང་ཚོས་ངེས་པར་དུ་གདོང་ལེན་གྱི་གྲ་སྒྲིག་ཚགས་ཚུད་དགོས་པ་དང་དུས་ཚོད་འཕྲོ་བརླག་གཏོང་རྒྱུ་མེད། སྲིད་སྐྱོང་རྗེས་མ་ནི་ང་ཚོའི་དུས་ཚོད་འཕྲོ་བརླག་ཏུ་མི་འགྲོ་བའི་གནད་འགག་ཅིག་ཡིན། དེ་གསུངས་ཤག་བྱས་ཙང་དུས་ཚོད་འཕྲོ་བརླག་ཏུ་གཏང་རྒྱུ་མེད་གསུང་ཡས་དེ་གནད་འགག་ག་འདྲས་ཅིག་ལ་གཟིགས་ནས་དུས་ཚོད་འཕྲོ་བརླག་གཏང་རྒྱུ་མེད་གསུང་གི་ན། ད་ལྟའི་འོས་བསྡུའི་བརྒྱུད་རིམ་གྱི་གནས་སྟངས་དེ་ལ་གཟིགས་ནས་ཁྱེད་རང་ལ་ཡ་དུས་ཚོད་ང་ཚོས་ད་ཅིག་བོད་མིའི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ་ཡ་དུས་ཚོད་འཕྲོ་བརླག་འགྲོ་ཡས་ཡོད་པ་ཅིག་གཟིགས་ནས་ཨ་ནི་གསུང་གི་ཡོད་པ་ན་ག་རེ་ཡིན་ན། ད་ད་ལྟ་ང་ཚོ་ཛ་དྲག་གནས་སྟངས་འདི་ག་རེ་རེད་ཟེར་ན། ད་གོང་ས་མཆོག་དགུང་ལོ་80་ཐམ་པ་ལ་ཕེབས་བསྡད་ཡོད་རེད། ཚེ་མེད་པ་བཞུགས་ཀྱི་མ་རེད། འདི་ཡིན་དུས་གོང་ས་མཆོག་མེད་པ་ཉི་མ་གཅིག་སླེབས་པ་ཡིན་ན། ང་ཚོ་བདེན་མཐའ་བོད་ཀྱི་བདེན་མཐའ་མ་གསལ་གོང་ནས་གནས་ཚུལ་འདི་འདྲས་ཅིག་བྱུང་བ་ཡིན་ན། ད་ང་ཚོ་རེ་བ་བཅོལ་ས་ཡོད་ན་མེད་ན་ད་བོད་མིའི་སྒྲིག་འཛུགས་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་གོང་ས་མཆོག་བཞུགས་པའི་སྐབས་ལ་ང་ཚོ་བོད་མིའི་སྒྲིག་འཛུགས་འདི་ད་ལྟ་ལ་ལྷག་ག་ཡར་རྒྱས་བཏང་ཡ་དང་ཚགས་ཚུད་པོ་དེ་ང་ཚོ་ཚང་མ་ཐུགས་སྣང་གནང་དགོས་ཀྱི་ཡོད་རེད། ད་ང་རང་ངོས་ནས་ཡིན་ན་མ་འོངས་པ་ལོ་5་འདི་ཤུགས་རྒྱག་དགོས་ས་གཙོ་བོ་དེ་ཕྱི་གི་རྣམ་པ་ལ་ང་ཚོ་ནང་ནས་ཚགས་ཚུད་པོ་ཡོང་ཡ་ལ་ད་ལྟ་ལ་ལྷག་ག་ཚགས་ཚུད་པོ་ཅིག་ཡོང་ཡ། བོད་མིའི་སྒྲིག་འཛུགས་འདི་ཧྲ་ཏག་ཏག་བཟོ་ཡ་ཅིག་བྱེད། བོད་མིའི་སྒྲིག་འཛུགས་དང་ང་ཚོ་གཞུང་འབྲེལ་མེད་པའི་ཚོགས་པ། བོད་དོན་རྒྱབ་སྐྱོར་ཚོགས་པ། སྤྱི་མཐུན་ཚོགས་པ་ཚང་མ་ང་ཚོ་ཚང་མ་མཉམ་རུབ་ཀྱི་ནུས་པ་ཅིག་སྤུངས་ཐུབ་པ་གི་གནས་སྟངས་ཅིག་བཟོ་དགོས་ཀྱི་ཡོད་རེད། ད་ལྟ་འགྲོ་དང་འགྲོ་བཞིན་པ་རེད། གནས་སྟངས་འགྲིག་གི་ཡོད་རེད། ཡིན་ན་འདི་ལ་ལྷག་ག་ཅིག་ང་ཚོ་ག་འདྲ་ཞིག་ཡར་རྒྱས་གཏང་དགོས་ཡོད་མེད། ད་མ་འོངས་པ་གི་ལོ་5་འདི་ཤུགས་རྒྱབ་ས་ཡོད་ན་མེད་ན་གཅིག་ད་འདི་རེད་བསམ་གྱི་ཡོད། དེ་ནས་བཀའ་ཟུར་བདེ་སྐྱིད་ཆོས་དབྱངས་ལགས། དཔེར་ན་ཁ་སང་ཅིག་དགོངས་ཞུ་གནང་བའི་གསལ་བསྒྲགས་སྐབས་དེ་ལ་ཡ་དགོངས་ཞུ་གནང་དགོས་དེ་སྒེར་གྱི་གནད་དོན་མེད། ཡིན་ན་ཡང་ད་ག་འདྲ་ཅིག་ད་རེས་དགོངས་ཞུ་གནང་དགོས་དེ་ཅིག་བློ་ཕམ་ཆེན་པོ་ཅིག་ངང་ནས་འདུག་བྱས་དགོངས་པ་ཞུས་པ་ཡིན་ཞེས་གསུངས་ཤག་དེ་འདྲའི་གི་ཐུགས་ཕམ་བྱུང་ཡས་དེ་ད་ལྟ་གོང་དུ་གསུང་ཡས་ཀྱི་གནས་ཚུལ་འདི་གས་དང་འབྲེལ་བ་ཡོད་པ་ཅིག་ཡིན་ན་ཡང་ཅིག་ཐུགས་ཕམ་བྱུང་ཡས་དེ་ཅིག་ལས་དོན་གནང་ཕྱོགས་ཅིག་ག་རེ་ཟེར་དགོས་རེད། འདོད་བློ་མ་ཁེངས་པ་དང་ཅིག་སོ་སོའི་གི་ཐུགས་ལ་བསམ་བློའི་ནང་འཆར་གཞི་དེ་འདྲ་ཡོད་པ་ནང་བཞིན་ཅིག་ལག་ལེན་བསྟར་མ་ཐུབ་པ་དེ་འདྲའི་གི་དཀའ་ངལ་རྒྱུ་མཚན་ལ་བརྟེན་ནས་བློ་ཕམ་བྱུང་བ་ཅིག་ངོས་འཛིན་གནང་གི་ཡོད་ན་ག་འདྲ་ཡིན་ན། ད་གཙོ་བོ་ད་ལྟ་གོང་དུ་ཞུས་པ་འདི་ལ་འབྲེལ་བ་ཡོད་རེད། ཡིན་ན་ད་ང་རང་ལོ་4་དང་ཕྱེད་ཀ་རིང་ལ་དེ་དངོས་གནས་ཚུལ་ཞུས་པ་ཡིན་ན་ད་ང་རང་ཅིག་རེ་བ་ཟིན་པ་ནང་བཞིན་ཞབས་ཕྱི་ཞུ་ཡ་གོ་སྐབས་ཅིག་ད་བྱུང་སོང་བསམ་ནས་བསམ་གྱི་མེད། ཡིན་ན་ད་འདི་འདས་པའི་གི་གནས་ཚུལ་རེད། འདི་སྐོར་ལ་ང་རང་དུས་ཚོད་མང་པོ་ཅིག་བཏང་འདོད་མེད། ཚར་བ་རེད། ཡང་ཡང་དང་ཡང་བཤད་ནས་ཆོས་སུ་མཐོང་གི་མི་འདུག་ཡིན་ན་ད་ང་རང་གཙོ་བོ་འདི་ད་ང་ཚོ་མ་འོངས་པ་ལ་ད་ལོ་5་འདི་རིང་ལ་ག་རེ་བྱེད་དགོས་ཡོད་མེད། ད་ང་ཚོ་གཅིག་བྱས་ན་དཔལ་ལྡན་སྲིད་སྐྱོང་མཆོག་བསྐྱར་དུ་འོས་འདེམས་ཀྱི་རེད། གཅིག་བྱས་ན་ཚོགས་གཙོ་སྤེན་པ་ཚེ་རིང་ལགས་འོས་འདེམས་ཀྱི་རེད། ད་སུ་འོས་འདེམས་པ་ཡིན་ན། ངས་དུས་ཚོད་དེ་དངོས་གནས་ཛ་དྲག་ཅིག་ཡིན་ཟེར་ནས་ངོས་འཛིན་བྱེད་པའི་ཐོག་ནས་ཤུགས་རྒྱབ་ས་ཁ་ཕྱོགས་དེ་ནོར་ཉན་གྱི་མ་རེད། ད་སྤེན་པ་ཚེ་རིང་ལགས་འོས་འདེམས་པ་ཡིན་ན་ད་ད་ལྟ་གནས་སྟངས་ལ་བབས་པའི་ཁོང་འོས་པ་ཅིག་མཐོང་གི་ཡོད་རེད། ད་ལོ་5་ནང་ནས་ད་ལོ་5་གི་གནས་སྟངས་སྐབས་ལ་ཡང་བསྐྱར་དུ་གཟིགས་ཡ་རེད། ལོ་5་དེ་རིང་ལ་ཕྱག་ལས་ག་འདྲས་གནང་ཡོད་མེད། འདི་སྐབས་ལ་ཡང་ཁོང་ལ་དྲག་ག་ཅིག་འོས་པ་ཅིག་མི་ཡོང་སྲིད་པ་རེད། དེ་དུས་ང་ཚོ་ཚང་མ་བསྐྱར་དུ་དགོངས་པ་བཞེས་ཡ་རེད་ཞུ་ཡ་ཡིན། ད་ད་ལྟ་ང་ཚོ་སྲིད་སྐྱོང་ཟེར་ཡ་འདི་ང་ཚོ་མི་དཀྱུས་མ་ཅིག་གི་ལས་འགན་ཅིག་མ་རེད། ང་ཚོ་བོད་པ་ས་ཡ་6་གི་རེ་བ་བཅོལ་ས་ཅིག་ཡིན་དུས། ང་ཚོ་མི་དེ་དཔེ་གཟབ་གཟབ་བྱས་ནས་འགན་འཁྱེར་བའི་ཐོག་ནས་འོས་འདེམས་དགོས་རེད་ཞུ་གི་ཡོད། ད་ད་ལྟ་ང་ཚོ་སྤྱི་ཟླ་3་པ་ཏ་རིག་20་ལ་ད་ད་ལྟ་ང་ཚོ་མང་གཙོ་ཡང་དག་པ་ཅིག་འགྲོ་ཡ་འབད་བརྩོན་བྱེད་དུས། འོས་བསྡུའི་ཉིན་མོ་སྔོན་ནས་ང་ཚོ་བགྲོ་གླེང་ལྷུག་པོ་ཅིག་འགྲོ་དགོས་ཀྱི་ཡོད་རེད། འོས་བསྡུའི་ཉིན་མོ་གི་མི་མང་ངོས་ནས་མང་མོས་ཐོག་ནས་ཐུགས་ཐག་ག་རེ་ཆོད་པ་ཡིན་ན་ད་ད་ག་རང་ང་ཚོ་ཚང་མ་གུས་བརྩི་ཞུ་ཡ་རེད་ཞུ་ཡ་ཡིན་ལགས། ལགས་སེ། དེ་ནས་ད་ཅིག་ལོ་5འི་རྗེས་ལ་ཡ་ད་ལྟ་གོང་དུ་བཀའ་མོལ་འཕྲོས་པ་རེད། བྱས་ཙང་ལོ་5འི་རྗེས་ལ་ཡ་ཁ་ཤས་ཟེར་ན་གཅིག་བྱས་ན་བཀའ་ཟུར་བདེ་སྐྱིད་ཆོས་དབྱངས་ལ་ཡ་སྲིད་སྐྱོང་འོས་མི་ལ་བཞེངས་གནང་ཡས་ཀྱི་དགོངས་པ་ཡོད་རེད་གསུངས། དེ་འདྲའི་ཡང་འཆར་གཞི་འདྲ་ཡོད་པ་ཡིན་ན་སྐར་མ་1་ནང་ལ་ཡ་ཅིག་བཀའ་ལན་ཞིག་གནང་རོགས་གནང་། ད་ང་རང་གི་རེ་བ་ཆེ་ཤོས་འདི་ང་རང་ནུས་པ་ལ་བབས་པའི་ག་བ་ཅིག་ལ་སྤྱི་པའི་ཞབས་ཕྱི་ཞུ་ཡ་གོ་སྐབས་ཡོད་པ་དང་ཞབས་ཕྱི་ཞུ་ཐུབ་ཀྱི་ཡོད་ན་ད་ད་ག་རང་ཡིན། ང་རང་ངོས་ནས་ད་ང་རང་ཆུང་ཆུང་ཡོད་དུས་ནས་ཕ་མ་གཉིས་ཀྱི་སློབ་གསོ་གཙོ་བོ་ཅིག་ག་རེ་རེད་ཟེར་ན། ད་སྤྱི་པའི་ལ་ཞབས་ཕྱི་ཞུ་དུས་སོ་སོ་གཙོ་བོ་མིང་ཟིན་ཡ་ཅིག་དམིགས་ཡུལ་མ་ཟིན་པ་ཡིན་ན་ལས་ཀ་མང་པོ་ཅིག་འགྲུབ་ཀྱི་རེད། ང་ད་ག་རང་གཞི་ལ་བཞག་ནས་འབད་བརྩོན་མུ་མཐུད་ནས་ཆོད་སེམས་བརྟན་པོ་ཐོག་ནས་ཞབས་ཕྱི་ཞུ་ཡ་ཡིན་ཞུ་ཡ་ཡིན། ལགས་ལགས་སེ། ཨ་ནི་བཀའ་ཟུར་བདེ་སྐྱིད་ཆོས་དབྱངས་ལགས། ཨ་ནི་ད་རིང་ང་ཚོའི་ལས་རིམ་ཕེབས་ནས་ཨ་ནི་འདུག་བྱས་བཀའ་ཟུར་ད་དགོངས་ཞུ་གནང་བའི་གནད་དོན་དང་འབྲེལ་བའི་སྐོར་ལ་ཡང་ང་ཚོ་འདུག་བྱས་གསལ་བཤད་གནང་བ་དེ་ལ་ཡང་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ཨ་ནི་མ་འོངས་པ་ལ་ཡང་ལས་གནས་གསར་པ་ག་འདྲས་ཅིག་བཞེས་པའི་འདིའི་ཐོག་ལ་ཡང་ཅིག་ལམ་ལྷོང་ལྡན་པ་ཡོད་པའི་ང་ཚོའི་ད་ཅིག་རེ་བ་དང་འདུག་བྱས་སྨོན་ལམ་ཞུ་གི་ཡིན། ཨ་ནི་ད་རིང་ལས་རིམ་ཕེབས་པ་ལ་ཡང་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་རྣམ་རྒྱལ་ལགས། ལགས་སེ། དེ་དང་ཨ་ནི་ཅིག་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡ་ཨ་ནི་ད་ཅིག་ད་ལྟ་ཅིག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འོས་མི་ད་སྲིད་སྐྱོང་ལས་ཐོག་པ་བློ་བཟང་སེང་གེ་མཆོག་ལ་ཡ་ང་ཚོ་དམིགས་བསལ་གྱི་བཅར་འདྲི་ཞུ་ཡས་ཡིན། དེ་ནས་རེས་གཟའ་ལྷག་པའི་ཉིན་མོ་དེ་ལ་ཡ་ཨ་ནི་སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ལགས་ལ་ཡ་དམིགས་བསལ་གྱི་བཅར་འདྲི་ཞུ་ཡས་ལས་རིམ་འདུག་བྱས་གོ་སྒྲིག་ཞུས་ཡོད། རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་རྒྱུ་མ་བསྙེལ་བ་རོགས་གནང་། ཡང་བསྐྱར་ཅིག་བསྐྱར་དུ་ཞུ་གི་ཡིན། རེས་གཟའ་པ་སངས་ཉིན་མོ་དེ་ལ་ཡ་སྲིད་སྐྱོང་ལས་ཐོག་པ་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་དམིགས་བསལ་བཅར་འདྲི་ཞུ་ཡས་དང་། ཨ་ནི་རེས་གཟའ་ལྷག་པའི་ཉིན་མོ་དེ་ལ་ཡ་སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ལགས་ལ་ཡ་བཅར་འདྲི་ཞུ་ཡས་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ་གནང་།